ཚང་མ་བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་ཆོས་འཕེལ་ཟེར་གྱི་ཡོད། ཨ་ནི་ང་ད་ལྟ་དུག་རྫས་དཔྱད་རིག་གི་ཉམས་ཞིབ་པ་ཅིག་ཡིན། དབྱིན་སྐད་ཐོག་ནས་ད་ལྟ་དེ་Research Toxicologist ཟེར་གྱི་རེད། ནད་ཡམས་ནི་ད་ལྟ་ད་ཅིག་འཛམ་བུ་གླིང་ཡོངས་ལ་ད་ཁྱབ་ཆེན་པོ་ཞེ་པོ་ཅིག་ཁྱབ་བསྡད་ཡོད་རེད། ད་འདི་ཁྱབ་དུས་ཙམ་པ་ད་ང་ཚོའི་གི་ཤེས་དགོས་ཡས་ཅིག་ཁ་ཤས་ཅིག་ཡོད་རེད། ད་དཔེ་མཚོན་དང་ཤོས་དེ་ང་ཚོ་ད་འདི་ནད་ཡམས་བཟོ་མཁན་དེ་སུ་རེད་ཟེར་དུས་ཙམ་པ་ང་ཚོ་ཀོ་རོ་ན་བྷའི་རས་ཟེར་གྱི་རེད་བ། ད་འདི་རེད་ལབ་པ་རེད། ད་ཡིན་ནའི་འདི་མ་ཤེས་གོང་ལ་ང་ཚོ་སྔོན་ལ་ཧ་གོ་ཡས་དེ་ག་རེ་རེད་ལབ་ན། བྷའི་རས་ད་ལྟ་གཉན་སྲིན་ཟེར་གྱི་འདུག་བ་བོད་སྐད་ཐོག་ནས། ད་འདི་ནི་ག་འདྲས་འདྲ་པོ་ཅིག་ཡོད་རེད་ལབ་ཡ་ཅིག་རེད་བ། འོ་འདི་རེད། དང་པོ་དེ་ད་འདི་བྷའི་རས་ཟེར་དེ་ག་འདྲས་འདྲ་པོ་ཅིག་རེད་ཟེར་ན། འདི་self replicating ལབ་རེད། ད་ཁོ་རང་ཁོ་རང་སོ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 ་གཅིག་ནས་གཉིས་འགྱུར་རེས་སོགས་པ་དང་དེ་འདྲས་ཅིག་རེད། གཉིས་པ་དེ་ནི་ད་ལྟ་གཅིག་གི་གོ་ནོར་མང་པོ་ཞིག་ཐེབས་ཀྱི་འདུག་ར། དང་པོ་དེ་ནི་འདི་གཉན་སྲིན་དེ་བྷའི་རས་ཟེར་དུས་ཙམ་པ་མང་ཆེ་ད་སྲོག་ཡོད་རེད་བསམ་གྱི་འདུག་འདི་living thing མ་རེད། འདི་non living thing རེད། འདི་ག་འདྲས་འདྲ་པོ་ཅིག་རེད་ལབ་ན། ཁོ་རང་ད་འདི་ང་ཚོ་གི་ད་genetic material ཟེར་ར། ད་ཅིག་མར་pass on བྱེད་ཡས་ཅིག་ཡོད་ར། འོ་འདི་genetic material འདི་སྒང་ལ་ང་ཚོ་གི་ཕྱི་ལོགས་ནས་ད་protein ལབ་ཡས་ཅིག་ཡོད་རེད། འོ་འདི་ག་ནི་ཨེ་འདྲས་བྱས་ནས་བཏུམས་ནས་བཞག་རྒྱུ་འདི་འདྲས་ཅིག་ལ་ནི་ང་ཚོ་གིས་ག་འདྲས་འདྲ་པོ་ཞིག་ལབ་པ་རེད། འདི་ལབ་པ་རེད། བྷའི་རས་ལབ་པ་རེད། ད་འདི་བྷའི་རས་ལ་type མི་འདྲ་མང་པོ་ཞེ་པོ་ཅིག་ཁོ་རང་བཟོ་ལྟ་ལ་དཔག་པའི་འདིའི་ནང་ལོགས་ནས་བཟོ་ལྟ་ནང་ལོགས་ནས་གཅིག་ནི་ད་ལྟ་ཀོ་རོ་ན་བྷའི་རས་ཟེར་དེ་རེད། འདི་ཀོ་རོ་ན་བྷའི་རས་ཟེར་དགོས་པའི་མིང་འདི་ག་ཟེར་ན། ཁོ་གི་spike ཅིག་ཡོད་ར། ཁོ་གི་ཕྱི་ལོགས་ཀྱི་དབྱིབས་ཅིག་དང་ཨེ་འདྲས་བྱས་ནས་ཚེར་མ་ནང་བཞིན་རྡོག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 ་ཞིག་ཡོད་རེད། འདི་ཡིན་དུས་ཙམ་པ་ཁོ་ལ་ཀོ་རོ་ན་ལབ་ཀྱི་རེད། ཁོ་crown གི་shape ཡོད་དུས་ཙམ་པ་འདི་ཡིན་དུས་ཙམ་པ། འདི་ཀོ་རོ་ན་ཟེར་དུས་ཙམ་པ་ད་ཁོ་ལ་ང་ཚོ་གི་ད་ན་ཚ་དེ་འདྲས་བཟོ་མཁན་གྱི་ནད་འབུ་འདྲ་འདི་བྷའི་རས་འདྲ་མི་འདྲ་ཅིག་ད་དཔེ་མཚོན་ན་ང་ཚོ་གི་ཆམ་པ་ག་ཅིག་བྷའི་རས་འདི་ནང་ལ་མང་པོ་ཅིག་འདི་ནང་ལ་ནས་རྐང་ཁ་ཤས་ཅིག་ཀོ་རོ་ན་བྷའི་རས་རེད། འདི་ནང་བཞིན་ད་MERS ཟེར་ཡས་ཅིག་ཡོད་རེད། ཨ་ནི་SARS ལབ་ཡས་ཉི་མ་ན་ཚ་ཁྱབ་ཆེན་པོ་ཞེ་པོ་ཅིག་འགྲོ་རེད། འོ་འདི་གཅིག་བྱས། ཨ་ནི་ད་ལྟ་ག་ཅིག་ན་ཚ་འདི་COVID-19 བཟོ་མཁན་གྱི་ན་ཚ་འདི་ལ་འདི་ཨ་ནི་SARS-CoV-2 ཟེར་ཡས་ཅིག་ཡོད་རེད། ད་འདི་ནད་ཡམས་འདི་གི་ད་འདི་སྲིན་འབུ་ཅིག་ར་བྷའི་རས་ལབ་ཀྱི་རེད་བ། ད་འདི་ང་ཚོའི་གཟུགས་པོའི་ནང་ལོགས་ལ་གཏོར་བཤིག་ཟེར་ནས་ད་ག་འདྲས་བཏང་གི་ཡོད་རེད་ལབ་ཡ་ཅིག་རེད་བ། ད་འདི་ག་འདྲས་འདྲ་པོ་ཆགས་ཀྱི་ཡོད་ལབ་ན། སྔོན་ལ་བྷའི་རས་ཟེར་དེ་ཁོ་རང་སྔོན་ལ་ག་འདྲས་འདྲ་པོ་ཅིག་ཡོད་ནས་ཁོ་གཟུགས་པོའི་ནང་ལོགས་ལ་cell ནང་ལོགས་ལ་འཛུལ། ང་ཚོ་གཟུགས་པོའི་ནང་འཛུལ་རེད་བ། འདི་ནང་cell ནང་ལོགས་འཛུལ། འདི་འཛུལ་ཚར་བའི་རྗེས་cell གི་ནང་ལོགས་ལ་ད་DNA ཟེར་ནས་ང་ཚོ་genetic material ཟེར་འདུག་བ། འདི་ནང་ལོགས་ལ་འཛུལ། ཁོ་རང་འདྲ་པོ་འདི་ལ་འདི་ནང་ལོགས་ལ་འཛུལ། ཁོ་རང་འདྲ་པོ་འདི་འདྲས་མང་པོ་ཅིག་བཟོས། མང་པོ་བཟོས་ནས་ནི་འདི་ནང་བཞིན་ནི་བཟོས་ནས་cell ནས་མར་ཕྱི་ལོགས་ཐོན། གཞན་པ་དེ་འདྲའི་cell ནང་འགྲམ་ལ་ཡོད་པའི་ཉེ་འགྲམ་ལ་cell ཡོད་དེ་ཚོ་ནང་འཛུལ། ཨེ་འདྲས་ཨེ་འདྲས་ཨེ་འདྲས་བྱས་ནས་ད་multiply བྱས་ནས་མང་མང་མང་འགྲོ་ར་ཁོ་ཁྱབ་འགྲོ་ཡ་ཅིག་ཨེ་འདྲས་འདྲ་པོ་ཅིག་རེད་རེད་བ། ད་འདི་ཡིན་དུས་ཙམ་པ་ཁོ་སྔོན་ལ་མ་བྱུང་ནས་ནི་ཁོ་གི་cell འདི་ག་འདི་cell ག་འདི་ལ་ནི་ཁོ་གི་invade བྱེད་དགོས་འདུག་ལབ་ཡ་ཅིག་རེད། འདི་ག་འདྲས་ཆགས་ལ་ང་ཚོ་གི་ད་receptor ཅིག་ཡོད། receptor ལབ་ན་སྤྱིར་བཏང་གི་cell ཚང་མ་ལ་receptor ཡོད་རེད། ཕར་ཚུར་cell བར་ལ་ཕར་ཚུར་communication བྱེད་ཡ་ཅིག་ཡོད་རེད། ཕར་ཚུར་ཅིག་ལུས་ཡོན་སྐྱེལ་སོགས་པ་ལ་དེ་འདྲས་བྱེད་ཡ་ཅིག་ཡོད་རེད། དེ་འདྲས་གང་ཆགས་པ། འདི་ཡིན་དུས་ཙམ་པ་ད་ལྟ་receptor ཅིག་ཡོད་རེད། cell ཅིག་ནང་ལ། འདི་ACE2 receptor ཟེར་གྱི་རེད། angiotensin converting enzyme ཟེར་གྱི་རེད། ད་དེ་འདྲས་དེ་འདྲས་འདྲ་receptor ཅིག་རེད། འདི་receptor འདི་གི་ཡོད་མཁན་གྱི་cell ཚང་མའི་གི་སྒང་ལ་ཨ་ནི་ཁོ་འདི་virus འདི་སྦྱར། ཨ་ནི་འདི་གི་cell ནང་ལོགས་ལ་འཛུལ། ཨ་ནི་གཏོར་བཤིག་འདི་བཏང་། ཨ་ནི་cell འདི་མེད་པ་བཟོ་གི་རེད། ད་eliminate ལབ་ན་གཏོར་བཤིག་བཏང་ཡ་འདི་ཚོ་སོགས་པ་དེ་འདྲས་ཞིག་རེད། ད་འདི་receptor འདི་ག་བ་ལ་ཡོད་འདྲ་པོ་བྱས་ན། cell ག་འདི་ལ་ཡོད་འདྲ་པོ་བྱས་ན། དེ་ཚོ་ལ་དཔག་པའི་virus དེ་སྦྱར་ནས་ནི་cell དེ་གཏོར་བཤིག་བཏང་བ། ད་དེ་ག་རེ་ག་རེ་ང་ཚོ་གི་དབང་པོ་ག་རེ་ག་རེ་ཡོད་ལབ་ན། ང་ཚོ་གི་respiratory tract གང་ཟག་ལ་ཡོད་རེད། དེ་ནང་བཞིན་སྙིང་། ཨ་ནི་ང་ཚོ་གི་kidney སོགས་པ་དང་pancreas དང་། ཨ་ནི་རྒྱུ་མ་སོགས་པ་དང་ཨ་ནི་liver དང་། ད་དེ་འདྲའི་སོགས་པ་དེ་འདྲ་མང་པོ་ཡོད་རེད། ད་ཀླད་པ་ལ་ཡོད་རེད་ཟེར་བ་རེད། ད་དེ་ཡིན་དུས་ཙམ་པ་ག་ཅིག་རེད། ཁོ་གི་དེ་གཟུགས་པོའི་ནང་འཛུལ་གཏོར་བཤིག་བཏང་། འདི་ནང་བཞིན་ང་རང་ཚོའི་immune system གི་cells ཟེར་ནས་མང་པོ་ཡོད་རེད། immune cells ཟེར་བ། འདི་གི་immune cells དེ་ཚོ་ཡི་ག་ཅིག་རེད། ཁོ་རང་གི་ད་ད་དུང་གི་ལུས་ཡོན་སྐྱོན་མཁན་གྱི་protein type ཡོད་རེད། cytokines ཅིག་ཡོད་རེད། ད་འདི་མང་པོ་ཅིག་གློད་རེད། ད་འདི་མང་པོ་མང་པོ་གློད་དུས་ཙམ་པ་གློད་ཀྱི་རེད་བ། ད་འདི་གློད་དུས་ཙམ་པ་ཁོས་ག་ཅིག་འདི་གི་immune cell གཞན་པ་ཅིག་ཚུར་སྐད་བཏང་། སྐད་བཏང་ཨ་ནི་གཏོར་བཤིག་འདི་ད་དུང་འདི་ལས་མང་བ་ཁྱབ་ཆེ་འགྲོ། ད་འདི་ཁྱབ་ཆེ་འགྲོ་ཙམ་པ་འདི་གཏོར་བཤིག་འདི་ག་ཅིག་ན་ཁོ་གིས་ང་ཚོ་སྲིན་འབུ་དེ་མ་བསད་བསད་ལ་cell ང་ཚོའི་ང་རང་ཚོ་སོ་སོའི་གི་cell ཅིག་ཡོད་ར། འདི་ཡང་བསད་བཞག་ཡོད་རེད། འདི་བསད་དུས་ཙམ་པ་ནི་གཏོར་བཤིག་འདི་འགྲོ་བ་ར་destruction འགྲོ་ར། འདི་ཡིན་དུས་ཙམ་པ་ད་ང་ཚོའི་གི་destruction གི་rate of destruction རེད། ད་འདི་ཨ་ནི་high དཔེ་ཆགས་པ། ད་འདི་ནང་བཞིན་rate of recovery ཅིག་འདུག་འདི་low ཆགས་ཀྱི་དང་པོ་ཉིད་ལ་ཡོད་ར། ད་འདི་ཨེ་འདྲས་ཕྱིན་ཡ་ཡ་ཁོ་རང་གི་level ཏག་ཏག་སླེབས་དགོས་འདི་གལ་ཆེན་པོ་རེད། འདི་level ཏག་ཏག་སླེབས་ན་ཨ་ནི་རྗེས་ལ་rate of recovery དེ་ཡར་འགྲོ་ཡས་ཀྱི་chances ཡོད་རེད། ད་དེ་ཡར་མ་འགྲོ་བྱས་destruction དེ་མར་མར་མར་འགྲོ། ཁོ་recover མ་ཆགས་མ་ཆགས་མ་ཆགས་བྱེད་དུས་ཙམ་པ་ཨ་ནི་ག་ལེ་ག་ལེ་organ fail ཆགས། ཨ་ནི་organ fail ཆགས་པ་ན་བྱས་ཨ་ནི་དེ་ལ་ནི་འདས་གྲོངས་སོགས་པ་དང་དེ་འདྲས་བྱུང་བ་རེད། ནི་ནད་ཡམས་འདི་ད་ཁྱབ་ཆེན་པོ་ཞེ་པོ་ཅིག་ཁྱབ་དུས་ཙམ་པ་ད་ང་ཚོ་གི་ད་ཐབས་ལམ་ཡོད་ནི་མེད་ནི་དེ་ག་རེ་རེད་ཟེར་ན། ང་རང་ཚོའི་ཝེག་སིན་ཟེར་དེ་རེད། སྔོན་ཁབ་ཟེར་དེ་རེད། ད་དེ་སྔོན་ཁབ་འདི་ང་ཚོས་རྒྱབ་དགོས་པའི་རྒྱུ་མཚན་ག་ཅི་རེད་ན་འདི། སྔོན་ཁབ་འདི་རྒྱབ་དུས་ཙམ་པ་ག་ཅི་རེད། གཟུགས་པོའི་ནང་ལོགས་ལ་ང་ཚོའི་གི་ཨི་མིའུན་སེལ་སི་ལ་ང་ཚོའི་གི་ད་ཊེ་ནིང་ཟེར་ནས་ད་ཁོ་གི་ཊེ་རེན་བྱེད་དགོས་རེད་ད། ཨེ་འདྲས་འདྲ་བོ་ཅིག་འབུ་ཅིག་སླེབས་ཀྱི་རེད། ཨ་ནི་དེ་ལ་དཔག་པའི་ཨ་ནི་དེ་ལ་དཔག་པའི་ཨི་མིའུན་སིས་ཊེམ་གི་སེལ་སི་མང་པོ་ཅིག་ཡོད་རེད། འདི་ཨ་ནི་ཁོ་རང་ཚོ་གྲ་སྒྲིག་བྱེད་དགོས་རེད། འདི་གྲ་སྒྲིག་བྱེད་དུས་ཙམ་པ་ད་རྗེས་ལ་ཨ་ནི་བྷའི་རས་འདི་རྗེས་ལ་གཟུགས་པོའི་ནང་ལ་དངོས་གནས་ཅིག་སླེབས་ཀྱི་རེད། རྗེས་ལ་དུས་ཚོད་ཅིག་སླེབས་པ་འདྲ་བོ་ཅིག་ཡིན་པ་འདྲ་བོ་ཅིག་ན། དེ་དུས་ཙམ་པ་ནི་ཁྱེད་རང་གི་གཟུགས་པོའི་ནང་ལོགས་ཀྱི་ད་དམག་མི་བཟོ་འདྲ་ཨི་མིའུན་སེལ་སི་མང་པོ་ཅིག་རེད། དམག་མི་འདྲ་བོ་ཅིག་རེད། ད་དེ་ཚོ་གང་ཚ་གཉེར་ནས་ནི་གྲ་སྒྲིག་བྱས་ནས་རེ་ཌི་ཡོད་རེད། དེ་ཡིན་དུས་ཙམ་པ་ནི་ད་རྗེས་ལ་ནི་གཟུགས་པོའི་ནང་ད་བྷའི་རས་དེ་ཚོ་ལ་ཕའིཊ་བྱེད་དགོས་རེད། འཛིང་དུས་ཙམ་པ་ནི་ཐོབ་པའི་གི་ད་ཅན་སི་དེ་ཧའི་ཡོད་ཆོག་ད་བྱས་ཙང་ནི་ཐེངས་མ་གཅིག་ཁབ་གཅིག་བརྒྱབ་པ་འགྲིག་མི་འདུག་ཁ་ཤས་མང་ཆེ་ཁབ་གཉིས་དང་ཁབ་གསུམ་དེ་འདྲ་ཁ་ཤས་རྒྱག་གི་འདུག་ད་ལྟ་ཝེག་སིན་ཁ་ཤས་དེ་ཀོ་བིཌ་ཁ་ཤས་ཀོ་བིཌ་19་གི་ཝེག་སིན་དེ་མང་ཆེ་འདྲ་བོ་ཅིག་ཁབ་གཉིས་རྒྱག་འདུག་དེ་བྱེད་དུས་ཙམ་པ་ཁྱེད་རང་ལ་སོ་སོ་གི་སྦྱོང་བརྡར་སྦྱོང་བརྡར་འདྲ་བོ་ཞིག་སྤྲད་དགོས་རེད། ཊེ་རེན་བྱེད་དགོས་རེད། ད་འདི་ཡིན་ནས་ཝེག་སིན་འདི་བརྒྱབ་པ་འདྲ་གཅིག་པུ་འགྲིག་གི་མ་རེད་ད། འདི་ཡང་ཨེ་འདྲས་བརྒྱབ་དུས་ཙམ་པ་ཁ་ཤས་ཨེ་འདྲས་གོ་ནོར་ཐེབས་འདུག་ད་གལ་སྲིད་ང་ཝེག་སིན་བརྒྱབ་ཚར་བ་འདྲ་བོ་བྱས་ན་ཨ་ནི་ང་ལ་ན་ཚ་དེ་ན་གི་མ་རེད་ལབ་ཡ་ཞིག་རེད། འདི་ཡང་ཏན་ཏན་འགྲིག་གི་མ་རེད། གཟུགས་པོའི་ནང་ལ་ནི་བྷའི་རས་སླེབས་ཀྱི་མ་རེད་ཟེར་བ་མ་རེད། ཡིན་ནའི་ཁྱེད་རང་གི་སོ་སོའི་གི་ཕ་གཟུགས་པོའི་གི་ད་ཨི་མིའུན་སིས་ཊེམ་གི་ཕར་འཛིང་ཡས་ཞིག་རེད། བྷའི་རས་ལ་འདི་ཁྱོད་རང་གི་ཤུགས་ཆེན་པོ་འདི་ཤུགས་དེ་ཡར་སྤར་གྱི་ཡོད་ཟེར་བ་རེད། ད་ཤུགས་ཆེར་བཏང་གི་ཡོད་ཟེར་བ་རེད། དེ་བྱེད་དུས་ཙམ་པ་ཁྱོད་རང་གི་ནད་ཡམས་དེ་ན་ཚ་ཤུགས་ཆེན་པོ་ན་ཡ་སོགས་པ་དང་དེ་འདྲའི་ཏིས་ཤིག་མ་བཅག་ཡ་ལ་ཕན་ཐོགས་ཀྱི་ཡོད་ལོ། ད་དེང་སང་ནད་ཡམས་འདི་ད་ཅིག་ཁྱབ་ཆེན་པོ་ཞེ་པོ་ཅིག་ཁྱབ་དུས་ཙམ་པ་འདི་གི་ད་བེ་རི་ཡན་སི་འདི་ལ་ད་བྷའི་རས་ཁ་ཅིག་བེ་རི་ཡན་འདི་ནི་དཔེ་མང་པོ་སླེབས་ཀྱི་ཡོད་རེད། ཁོ་རང་ག་རེ་ད་ལོགས་ཀ་ལོགས་ཀ་ཏིས་ཏིས་འགྱུར་བ་འགྲོ་རྒྱུ་དེ་འདྲ་ཡོད་ར། དེ་འདྲའི་འདྲ་བོ་ཅིག་མང་པོ་ཅིག་སླེབས་ཀྱི་ཡོད་རེད། འོ་འདི་ལ་བེ་རི་ཡན་སི་ཟེར་གྱི་རེད་ར། ད་འདི་བེ་རི་ཡན་འདི་ག་རེ་བྱས་ནས་སླེབས་ཀྱི་ཡོད་རེད་ཟེར་དུས་ཙམ་པ་ཁོ་གི་ནང་ལོགས་ལ་ཇེ་ནེ་ཊིག་མེ་ཊི་རི་ཡལ་ཅིག་ཡོད་ར། ཁོ་རང་གི་བྷའི་རས་འདི་ནང་ལོགས་ལ་སི་ཀུན་སི་ནང་ལ་ཏིས་ཅིག་འགྱུར་བ་འགྲོ་གི་ཡོད་རེད། འདི་ཏིས་ཅིག་འགྱུར་བ་འགྲོ་དུས་ཙམ་པ་ནི་ཁོ་གི་ག་ལབ་དེ་ལ་ག་ལབ་རེད། མིའུ་ཊེ་ཤན་ལབ་ཀྱི་ཡོད་རེད། འདི་ཊརམ་འདི་ལ་མིའུ་ཊེ་ཤན་བྱས། མིའུ་ཊེ་ཊེཌ་གི་ཨེ་འདྲས་ཅིག་ལ་ཀོ་རོ་ན་བྷའི་རས་ཅིག་མིའུ་ཊེ་ཊེཌ་བྱས་ན་དེ་ལ་ཀོ་བིཌ་19་སོ་རི་SARS-CoV-2་བེ་རི་ཡན་ཟེར་བ་རེད། ད་འདི་བེ་རི་ཡན་ཟེར་དུས་ཙམ་པ་སྤྱིར་བཏང་གི་ཨེ་འདྲས་རེད། ད་འདི་མིའུ་ཊེ་ཤན་འགྲོ་གི་རེད། ཁོ་གི་མིའུ་ཊེ་ཤན་འགྲོ་བཞག་ལམ་སང་འགྱུར་བ་འགྲོ་ཡས་དེ་འདྲས་གང་ཡང་ཡོད་མ་རེད། ཁོ་སི་ཀུན་སི་མང་པོ་ཡོད་རེད། ཇེ་ནེ་ཊིག་མེ་ཊི་རི་ཡལ་སི་ཀུན་སི་མང་པོ་ཡོད་རེད། དེའི་ནང་ལོགས་ལ་ད་ལྟ་སི་ཀུན་སི་མེན་གཙོ་བོ་གཉིས་ཀྱི་དབྱེ་བ་ཕྱེ་དུས་ཙམ་པ་གཉིས་ཆགས་ཀྱི་ཡོད་རེད། དང་པོ་དེ་ཨིན་ཊྲོན་སི་ལབ་ཡས་ཆགས་ཀྱི་ཡོད་རེད། ད་ཨིན་ཊྲོན་སི་ལ་ད་ཁོ་པྲོ་ཊིན་དེ་འདྲ་གང་ཡང་པྲོ་ཌིའུ་སི་བྱེད་ཀྱི་ཡོད་མ་རེད། དེ་བྱེད་དུས་ཙམ་པ་གལ་སྲིད་མིའུ་ཊེ་ཤན་དེ་འདི་སྒང་ལ་འགྲོ་བ་འདྲ་བོ་བྱས་ན་འགྱུར་བ་འགྲོ་སི་ཀུན་སི་ཡོད་རེད། དེ་འགྱུར་བ་འགྲོ་ར་འོང་དེ་མིའུ་ཊེ་ཤན་བྱས། འོང་དེ་འདི་སྒང་དེ་འགྱུར་བ་འགྲོ་བ་འདྲ་བོ་བྱས་ན་ཁོ་པྲོ་ཊིན་གང་ཡང་སྤྲོད་དུས་ཙམ་པ་ཁོ་ང་ཚོ་ལ་བྷའི་རས་དེ་ལ་ཁྱད་པར་གང་ཡང་བཟོ་གི་ཡོད་མ་རེད། ད་ཡིན་ན་ཁོ་གི་ཨེག་ཛོན་སི་ལབ་ཡ་ཅིག་ཡོད་རེད། ད་དེའི་སྒང་ལ་གལ་སྲིད་ནི་མིའུ་ཊེ་ཤན་འགྲོ་བ་འདྲ་བོ་བྱས་ན་ཁོ་གི་དེ་པྲོ་ཊིན་དེ་པྲོ་ཌིའུ་སི་བྱེད་ཀྱི་ཡོད་རེད། དེ་བྱས་ན་ནི་ཁོ་གི་ད་དབྱིབས་སོགས་པ་དང་བཟོ་ལྟ་སོགས་པ་དང་དེ་འགྱུར་བ་འགྲོ་ཡས་ཀྱི་ཅན་སི་ཡོད་རེད། ད་འོ་འདི་ཡིན་དུས་ཙམ་པ། ཨ་འདྲས་སྤྱིར་བཏང་གི་འདི་འདྲས་རེད། འདི་བྷའི་རས་ཡིན་དུས་ཙམ་པ་ཁོ་གི་མིའུ་ཊེ་ཤན་སྤྱིར་བཏང་ནམ་རྒྱུན་ནས་འགྲོ་དེ་འགྲོ་དེ་གོ་ར། ད་འདི་འགྲོ་འགྲོ་འགྲོ་སྤྱིར་བཏང་གི་ད་གཅིག་ནས་གཅིག་ཕར་པཱ་སི་ཨོན་བྱས་ཁོ་མིའུ་ཊེ་ཤན་ཆགས། འདི་ནས་ཕར་མིའུ་ཊེ་ཤན་ཆགས་ཆགས་ཆགས་ནས་འགྱུར་བ་ད་སྤྱིར་བཏང་གི་འགྲོ་ནས་འགྲོ་བཞིན་པ་རེད། ད་ཡིན་དུས་ཙམ་པ་ཁོ་གི་ད་ད་འདོད་ཀྱི་WHO་གི་ད་ལྟ་བྱེད་སྟངས་ཞིག་ཏུ་བྱས་ན། ཁོ་WHO་གི་ཁྱོན་བསྡོམས་ད་ལྟ་བར་དུ་བེ་རི་ཡན་4000་ལྷག་ཙམ་ཊེ་རེ་སི་བྱེད་ཐུབ་ཤག་ད་ཡོད་པ་ཧ་གོ་ཐུབ་ཤག་འདིའི་ནང་ལོགས་ད་ལྟ་ཁ་ཤས་ཤིག་ག་རེ་ད་སྐད་གྲགས་ཚ་བོ་ད་ལྟ་UK་ནང་བེ་རི་ཡན་འདི་འདྲ་ཡོད་རེད། ཨ་ནི་ད་ལྟ་ང་ཚོའི་གི་བྷྲ་ཛིལ་ལ་བེ་རི་ཡན་འདི་འདྲ་བྱུང་རེད། འདི་ནང་བཞིན་ཇ་པན་བྱས། ཨ་ནི་རྒྱ་གར་ཁོ་རང་ལ་བྱུང་རེད། འདི་ནང་བཞིན་ཨ་ཧྥི་རི་ཀ་ལ་དེ་ལས་བྱུང་རེད། འདི་བསམ་བློ་བེ་རི་ཡན་འདི་འདྲ་མང་པོ་བྱུང་འདུག་དེ་ཡིན་ནའི་ད་ང་རང་ཚོ་གི་ད་དྲི་བ་གཅིག་འདི་སླེབས་རེད། བེ་རི་ཡན་འདི་འདྲ་མང་པོ་ཞིག་འདུག་ད་ཝེག་སིན་རྒྱབ་དུས་ཙམ་པ་ནི་དེ་ཕན་ཐོགས་ཀྱི་རེད་པས་ཟེར་ཡ་ཅིག་རེད། དེ་ཡང་ད་ལྟ་ཁ་ཐུག་ཞུ་ཡ་ནི་གང་ཡང་ཡོད་མ་རེད། ཌེ་ཊ་དེ་ད་ལྟ་ཀ་ལེག་བྱེད་དང་བྱེད་བཞིན་པ་རེད། ཡིན་ནའི་འདི་གི་ཏན་ཏན་ཅིག་ཕན་ཝེག་སིན་འདི་ཏན་ཏན་ཅིག་ཕན་ཐོགས་ལ་ན་ཕན་ཐོགས་རེད། ཨ་ནི་ཝེག་སིན་བཟོས་དུས་ཙམ་པ་སྤྱིར་བཏང་གི་ཁོ་གི་ཨི་མིའུན་རི་སི་པོན་སི་ཡོད་ར་བྷོ་རོཌ་ཅིག་ཡོད་དུས་ཙམ་པ་ཨེ་འདྲས་ཡོད་རྒྱུ་བྱས་ནས་ཝེག་སིན་འདི་འདྲས་ཅིག་བཟོས་ཡོད་རེད། འདི་ཡིན་དུས་ཙམ་པ་ནི་གལ་སྲིད་བེ་རི་ཡན་ཡིན་པ་འདྲ་བོ་བྱས་ན་ཝེག་སིན་འདི་གི་ཨོ་སི་ད་བརྒྱ་ཆ་100་ནས་100་སྐྱབས་མ་ཐུབ་ན་ཨེཊ་ལིསཊ་བརྒྱ་ཆ་90་ལྷག་ཙམ་ད་སྐྱབས་ཐུབ་རེད་ལབ་ཡ་ཅིག་ར། འདི་ཏན་ཏན་ཡོད་རེད་ལབ་ཡ་ཡོད་རེད་ལབ་ནས་འགྲིག་ཤག་ལགས་སོ། ཐུགས་རྗེ་ཆེ་གནང་།